ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་གི་གཟུགས་པོ་ལུས་སྦྱོང་ལ་ཡིན་ར། ཆར་པ་ཞེ་པོ་རྒྱག་འདུག་སྐྲ་དེ། ཡ། ལྷན་རྒྱས། ད། བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་རོ། བྱེད་སྒོ་རྣམ་གཞག་ལབ་རོ། ཉི་མ་གཅིག་གི། ཞོགས་ཀས། ཇིམ་ལ་གཅིག་འགྲོ་ཡིན་རོ། ད་རེས་སྤྱི་བཏང་གི་དུས་ཚོད་འདྲ་བོ་ཏོག་ཙམ་འདུག་བ། འདི་བྱས་ཏེ་ཏོ་རོ་མོ་རོ་དང་འབྲེལ་ནས། གཅིག་ཁྱེད་རང་ཚོ་དང་མཉམ་དུ་ལ་ཐད་གཏོང་ཅིག་ལས་སྐད་ཆ་ཅིག་བཤད་དགོས་བསམ་སོང་། སྤྱི་བཏང་གི་མིག་པ་དེ་འགའ་ཞིག་དང་པོ། ད་འདི་གསུམ་བཅུ་དུས་དྲན་གྱི་སྐད་འབོད་ཀྱི་བྱེད་ནི་ཡིན་སར། མིག་པ་དེ་འགའ་ཞིག་རོ། དེ་རིང་ཞོགས་ཀས་ཇིམ་ལ་གཅིག་འགྲོ་ཡིན་པ། ཨ་ནི་ཇིམ་ལ་འགྲོ་ནས་ག་ལ་འོ་རེད། ཇིམ་ལ་གཅིག་འགྲོ་རོ། ཨ་ནི། ད་དེ་རིང་ཁ་སང་གཟུགས་པོ་གི་ལུས་སྦྱོང་རྩེ་ཡས་ཅིག་ཡོད་རོ། འདི་ཁ་ལག་འདྲ་བོ་བྱས་ནས་མི་འདུག་ཁ་ལག་ནམ་རྒྱུན་ཁ་ལག་ཟ་གོ་རོ། ཁ་ལག་ཟ་སྟངས་འདྲ་བོ་བྱས་ནས་རོ། ལུས་སྦྱོང་འདི་ག་ཚོད་མང་མང་རྩེ་ཐུབ་ཐུབ་རོ། འདི་བྱས། ཨ་ནི་གཟུགས་པོ་འཕྲོད་བསྟེན་ལ་ཏོག་ཙམ་ཅིག་དོ་སྣང་འདྲ་བོ་བྱས་ནས་མི་འདུག་ངེད་ཀྱི་མི་ཚེ་གི་དུས་ཚོད་ད་དུས་ཚོད་འདི་འཛམ་བུ་གླིང་ནང་ལོགས་ལ་དུས་ཚོད་འདི་གལ་ཆེ་ཤོས་རེད་དོ། དུས་ཚོད་འདི་ཚུར་སླེབས་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་གོང་ཆེ་ཤོས་དེ་ག་རེ་རེད་ལབ་ན་དུས་ཚོད་འདི་རེད་དོ། དུས་ཚོད་འདི་གོང་ཆེ་ཤོས་རེད་དོ། འདི་ཡིན་དུས་ཙམ་པ་ལ་དུས་ཚོད་འདི་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་ང་རང་གིས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ག་བྱེད་ཀྱི་ཡོད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་སོ་སོའི་གི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་ནས་ལུས་རྩལ་རྩེ་གི་ཡོད་རོ། ཡིན་ནའི་ལུས་རྩལ་རྩེ་བའི་གི་བརྒྱུད་རིམ་ལ་ཡང་མི་མང་པོ་ལ་ཟེར་ད། ད་ཁ་སང་ནས་རྩེ་ནས་ཟླ་བ་ཕལ་ཆེར་ཟླ་བ་6་འགྲོ་སོང་མི་འདུག་ཟླ་བ་ཕལ་ཆེར་ད་6་མ་ཟིན་ཅིག་ཆགས་ཡོད་ཟེར། ཟླ་བ་6་ནང་ལ་ད་ཤ་ནི་ཞེ་དྲག་སྐམ་པོ་ཆགས་མི་འདུག་ཨ་ནི་ག་ལ་འོ་རེད། ཞེ་དྲག་མཐོང་ཡ་མེད་སྐྱོ། མིག་ནང་ལོགས་མཐོང་ཡ་མེད་སྐྱོ་ཅིག་ཆགས་ཡོད་ན། འདི་ལུས་རྩལ་གྱི་ནོར་འཁྲུལ་རེད་མི་འདུག་མི་སོ་སོའི་གི་ལུས་རྩལ་ལས་ལྷག་ག་སོ་སོའི་གི་མི་སྒྲིག་འཛུགས་ཡོད་དང་མ་ཡོད། རོ། སྒྲིག་འཛུགས་ཡོད་དང་མ་ཡོད། ཨ་ནི་ལས་ཀ་དང་མ་སོ་ན། ལས་ཀ་ཅིག་བྱེད་པ་ར་ཅིག་ཡིན་ན། སྤུས་ཀ་ག་ཚོད་དག་པོ་ཡོད་དང་མ་ཡོད། མང་པོ་ཞེ་པོ་ཅིག་ལ་བརྟེན་ནས་ཨ་ནི་གཟུགས་པོ་དེ་ཡག་པོ་ཆགས་དགོས་འདུག་དེ་ཡིན་དུས་ཙམ་པ་ལ་ང་རང་འདྲ་བོ་ཅིག་ཡིན་ན་མི་དགེ་ལས་ངན་པ་ཁྲེབ་ཏོ་རོ། དེ་འདྲ་ཡིན་དུས་ཙམ་པ་ལ་དགེ་ལས་ངན་པ་བྱས་ཁྲེབ་ཏོ་བྱས་སོ་སོ་ཡང་ཅིག་ཨ་ནི་ཁ་འཛེམ་མ་ཐུབ་ན། ཨ་ནི་ཅིག་ལུས་རྩལ་རྩེ་བའི་གི་ཁོ་རང་འབྲས་བུ་ཅིག་ཐོན་དགོས་ཡ། དུས་ཚོད་ལ་ཐོན་དགོས་ཡ་ཅིག་རོ། འོ་འདི་ཐོན་ཐུབ་མི་འདུག་དཔེར་ན་ཟླ་བ་2་ནང་ལོགས་ལ་ཨ་ནི་ཁྱོད་རང་ད་ཁ་ལག་དང་ཨ་ནི་གཉིད། འཕྲོད་བསྟེན། ཁ་ལག་གཉིད། འདི་ཚོ་དུས་ཚོད་ཏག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 ་ལ་བྱས། མི་སྒྲིག་འཛུགས་ཡག་པོ་ཅིག་ཡོད་པ་ར་ཅིག་ཡིན་ན་ཟླ་བ་2་ནང་ལོགས་ལ་གྲོད་ཁོག་ལ་ད་ཨེབ་ལ་མར་བས། ཨེབ་ཡིན་ན་ཅིག་ཐོན་ཐུབ་ཀྱི་རེད་ལབ་ནས་མི་འདོད། འདི་ག་སྐྱེ་ཤེས་ཀྱི་འདུག་བ། ཟླ་བ་3་ནང་ལོགས་ལ་ཐོན་འགྲོ་གི་རེད་ལབ་ནས། ད་ང་ནི་དཀོན་མཆོག་གསུམ་སྡུག་ཤོས་དེ་ངེད་ཀྱི་ལུས་རྩལ་ལ་སྡུག་ཤོས་དེ་ག་རེ་རེད་ཤག་ལབ་ན། ཁ་ལག་དེ་རེད་ཤག་ཁ་ལག་དེའི་ནང་ནས་ཨ་ནི་དམིགས་བསལ་གྱི་ཤ་གི་རིགས་མང་པོ་ཟ་དུས་ཙམ་པ་ལ་དེའི་གཟུགས་པོ་གི་ཚིལ་ལུ་དེ་ཡར་རྒྱས་ནས་ཚིལ་ལུ་མ་སལ་དེ་མ་ཐོན་སྔོན་ལ་དང་པོ་ཚིལ་ལུ་བཞུར་དགོས་འདུག་ཚིལ་ལུ་ཁོ་བཞུར་མ་ཐུབ། དཀའ་ངལ་ཚང་མ་འོང་བདེ་བ་སླེབས་དགོས་འདུག་དེ་ཡིན་དུས་ཙམ་པ་ལ་ཁ་ལག་དེ་ངེད་ཀྱི་དགྲ་ཆེ་ཤོས་རེད་ཤག་ཨའོ། ཁ་ལག་དེ་ངའི་དགྲ་ཆེ་ཤོས་འདྲ་བོ་ཅིག་རེད་ཤག་ཨ་ནི། དེ་ནས་གཉིད་དེ། གཉིད་དེ་དུས་ཚོད་ཏག་ཏག་ལ་ཁུག་ཐུབ་མི་འདུག་ད་ང་སྐད་ཞུ་དགའ་ཞིག་མདང་དགོང་། ད་དེ་སྤྱི་བཏང་གི་སྐད་ཆ་ཡིན་ད་རོ། དེ་འདྲའི་རྙོག་དྲ་དང་པོ་ཡང་སྐད་བཤད་དུས་ནས་རྙོག་དྲ་བཟོ་ཡ་དེ་འདྲའི་སྐད་ཆ་མིན་ད་རོ། ཁ་སང་སྐད་འབོད་ལ་འགྲོ་ཡིན་རོ། ཨ་ནི་ཐོབ་རྒྱག་རྐུབ་རྒྱག་སྐད་འབོད་ལ་ང་ལ་དེབ་ཅིག་སླེབས། ཚོར་བ་ག་ལ་འོ་རེད། གསུམ་བཅུ་དུས་དྲན་གྱི་སྐད་འབོད་ལ་འགྲོ་རོ། སྐད་འབོད་ལ་ཚོར་བ་སླེབས་དུས་ཙམ་པ་ལ་ཐོབ་རྒྱག་རྐུབ་རྒྱག་སོ་སོ་དང་མ་སོ་ན། ཨིན་ཇི་སྐད་ལ་མ་སོ་ན། I'm kind of lost མི་འདོད། ང་ཚོ་ལབ་ཡོད་རོ། I'm lost ལབ་ཡོད་རོ། འོ་འདི་ཡིན་དུས་ཙམ་པ་ལ་སྐད་འབོད་ལ་ང་འོ་འདི་འདྲ་འདྲ་བོ་ཆགས་སོང་བ། དང་པོ་ང་རང་བརླག་བསྡད་རྒྱུ་འདྲ་བོ་ཅིག་ག་རེ་བྱེད་ཡིན་ན་ལབ་ཡ་ཅིག་བ། མགོ་མ་ཚོས་མཁན་འདྲ་བོ་ཅིག་ཆགས་སོང་ར། ག་རེ་རེད་ལབ་ན། ནམ་རྒྱུན་ད་ད་རེས་ཁ་སང་ད་གཞོན་སྐྱེས་དང་པོ་དེ་ལ་སྐད་འབོད་ལ་ད་ཊོ་རོན་ཊོ་ལ་ཡག་པོ་རེད་ལབ་དགོས་རེད་བ། མི་800 900 1000 ཅིག་སླེབས་ཡོད་ས་རེད་ད། མང་ན་1000 སླེབས་ཡོད་ས་རེད་བ། ཡག་པོ་རེད་ལབ་དགོས་རེད་བ་ད། མི་100000ཡོད་སའི་གི་ས་ཆ་ལ་སྒོར་མོ་མི་1000 སླེབས་ཤག་ལབ་ན་ད་ཞེ་པོ་ཅིག་ཧང་སང་སང་ཧོན་ཐོན་ཐོན་བྱེད་ག་བྱེད་དགོས་རེད་བ། འོ་དེ་འདྲ་རེད། མི་མང་པོ་འདྲ་བོ་ཅིག་སླེབས་ཤག་རེད་བ། ཨ་ནི་མི་མང་པོ་སླེབས་པའི་གི་བརྒྱུད་རིམ་ནང་ལོགས་ལ་གཞོན་སྐྱེས་སེམས་ཤུགས་ཅན་དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་དགའ་བ་སྒོམ་དགོས་ཡ་ཅིག་ག་རེ་རེད་ཤག་ལབ་ན། ཨོ། གཞོན་སྐྱེས་དེ་ཚོ་ཡི་མི་འདུག་ང་ཚོ་ལས་ལྷག་ག་བྱེད་ན་མ་གཏོགས་ང་ཚོ་ལས་མ་ཆུང་བ་ད་ང་ཚོ་ཉམས་ཆག་འགྲོ་ས་མ་རེད་ལབ་ཡ་ཅིག་ཡོད་རེད་བ། ང་ཚོ་ལས་ལྷག་ག་བྱེད་ན་མ་གཏོགས་དེ་འདྲའི་གི་སེམས་ཤུགས་ཡོད་དེ་སྐྱོ་འདྲ་བོ། གཞོན་སྐྱེས་དེ་ཚོ་ལ་དཔེ་སེམས་ཤུགས་ཆེན་པོ་མི་འདུག་འོ་དེ་འདྲ་མཐོང་སོང་རེད་བ། དེ་ཡིན་དུས་ཙམ་པ་འདི་དགའ་དགོས་ཡ་གི་སྐད་ཆ་ཅིག་རེད་ཤག་ང་རང་ཚོ་བོད་ད་རྩ་དོན་གྱི་ཆེད་དུ་རེད་བ། མི་རིགས་འདི་གི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་ང་ཚོ་དགའ་དགོས་ཡ་ཅིག་རེད་ཤག་ཨ་ནི་ད་དང་པོ་ང་རང་རང་ལ་སྒེར་ལ་གནས་སྟངས་ཅིག་ཆགས་སོང་། སྒེར་ལ་གནས་སྟངས་དེ་ག་རེ་རེད་ཤག་ལབ་ན། སྤྱི་བཏང་གི་ད་ལོ་མང་པོ་རིང་ལ་རེད་བ། ལོ་15 16ལབ་ན་འགྲིག་གི་འདུག་ད་ལོ་15 16རིང་ག་ལ་གསུམ་བཅུ་དུས་དྲན་ལ་སྐད་འབོད་རྒྱག་དུས་ཙམ་པ་ལ་ད་སོ་སོ་དང་མ་སོ་ན་མར་ཁུ་དང་བླངས་ཀྱི་ཐོག་ནས་མི་འདུག་ཨ་ནི་སེམས་ཤུགས་ཞེ་པོ་ཅིག་དང་ཚོར་བ་མ་འདྲ་བ་ཞེ་པོ་ཅིག་སླེབས་ནས་བོད་སྤྱི་པ་ཅིག་ག་ལ་བར་ད་བོད་རྩ་དོན་གྱི་ཆེད་དུ་སོ་སོ་ལ་སེམས་ཤུགས་ཡོད་རེད་བ། བོད་པ་ཚང་མ་ལ་ཅིག་སེམས་ཤུགས་འདྲ་བོ་ཅིག་ཡོད་རེད་བ། འོན་ཏེ་དམིགས་བསལ་གྱི་གསུམ་བཅུ་དུས་དྲན་དང་དེ་འདྲ་ལ་མི་མང་པོ་ཅིག་གིས་སྐད་འབོད་དང་འབོད་སྒྲ་མཉམ་དུ་རྒྱག་ཡོང་དུས་ཙམ་པ་ལ་སེམས་པ་ལ་ཚོར་བ་མ་འདྲ་བ་ཅིག་སྤྲད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ལོ་15 16རིང་ག་ལ་རོ་ཡ། ཨ་ནི། སོ་སོ་གི་སྐད་འབོད་དང་མ་སོ་ན་སྐད་རྒྱག་མཁན་ནང་ལ་འགོ་ཁྲིད་ནས་མི་འདུག་ཨེ། སོ་སོ་སྐད་ཡོད་ན་སྐད་ཤུགས་ཆེན་པོ་ཡོད་རེད། བེད་སྤྱོད་ཅིག་བཏང་ན་ཨ་ནི་བཏང་ས་ནོར་མི་འདུག་བསམ་བསམ་འདྲ་བོ་ཅིག་དང་ང་རང་ནམ་རྒྱུན་འོ་དེ་འདྲ་བྱས་ནས་ང་ཚོ་མའི་ཀྲོ་ཕོན་ལབ་ཀྱི་རེད་བ། རྒྱང་བསྒྲགས་ནང་ལོགས་ལ་སྐད་རྒྱག་མཁན་ཡོད་ན་མེད་ན་གཅིག་ཡིན་རོ་ཡ། མི་མང་པོ་ཅིག་གིས་ཧ་གོ་གི་རེད་རོ། ང་ནམ་རྒྱུན་རྒྱག་བསྡད་ཡོད། ནམ་རྒྱུན་ནང་བཞིན། ཨ་ནི་ཁ་སང་དེ་བ་ལ་ད་གཞོན་སྐྱེས་མང་པོ་གིས་སྐད་རྒྱག་དུས་ཙམ་པ་ལ་ཨོ་ད་ཡག་པོ་འདུག་ང་རང་ཡིན་ན་ཡི་སྐད་འདི་ཏོག་ཙམ་ཅིག་སང་ཉིན་དེ་ལ་ད་ད་ལྟ་དེ་ཡང་སྐད་ཏོག་ཙམ་འགག་འདུག་བ། སྐད་སྐར་མ་20མ་གཏོགས་རྒྱག་མེད། ཆུ་ཚོད་ཕྱེད་ཀ་ཙམ་རྒྱག་ཡོད་ན་སྐད་འབོད། you know like འགོ་ཁྲིད་སྐད་འབོད་ཀྱི་རོ། སྐར་མ་20ཅིག་གོམ་བགྲོད་འགྲོ་བའི་རིང་ག་ལ་རྒྱག་ཡིན་རོ། འདི་རྒྱག་དུས་ཙམ་པ་ལ་སྐར་མ་20མང་ན་སྐར་མ་ཆུ་ཚོད་ཕྱེད་ཀ་འདི་ལས་ལྷག་ག་ད་རྒྱག་མེད་རོ། ཡིན་ནའི་སྐད་དེ་འདྲ་ཆགས་འདུག་ད་ང་ཚོ་ནམ་རྒྱུན་ཡིན་ན་ཆུ་ཚོད་གསུམ་བཞི། ཆུ་ཚོད་གསུམ་བཞི་གོམ་བགྲོད་འགྲོ་བའི་རིང་ག་ལ་སྐད་རྒྱབ་བཞག་གོ་རོ། དེ་ཡིན་དུས་ཙམ་པ་ལ་སང་ཉིན་དེ་ལ་ལྟ་རོ་སྐད་ཁོ་རང་ཐོན་ཡ་མེད་སྐྱོ་ཆགས་འགྲོ་གི་འདུག་རོ་ཡ། ཨ་ནི་ང་སྐད་ཐོན་ཡ་མེད་ན་ད་རིང་ཁ་སང་དངངས་སྐྲག་ཅིག་ག་རེ་འདུག་ལབ་ན་སང་ཉིན་དེ་ལ་ངེད་ཀྱི་ལས་ཀ་དེ་ཁ་པར་ནང་ལོགས་ལ་ལས་ཀ་རོ། མི་གི་ཁ་པར་གྱི་འབྲེལ་བ་ཐོག་ཨ་ནི་སྐད་རྒྱག་ཡ་མེད་པ་ཆགས་འགྲོ་གི་འདུག་ཉི་མ་གཉིས་གསུམ་ཅིག་འཕྲོ་བརླག་འགྲོ་གི་འདུག་རོ་ཡ། ནམ་རྒྱུན་ཡིན་ན། ཡིན་ནའི་ད་ད་ལྟ་དེ་ལ་ང་རང་གི་སྐད་རྒྱག་མཁན་མང་པོ་འདུག་ཨ་ནི་སེམས་ཁྲལ་བྱེད་དགོས་མི་འདུག་བསམ་ནས་མི་འདུག་སྐད་དེ་ང་རང་རྒྱག་དགོས་ས་ལ་རྒྱབ། ཨ་ནི་ཡང་ཞེ་དྲག་ཞེ་དྲག་ཤུགས་ཆེན་པོ་མ་རྒྱག་པ་བྱས་ནས་ཨེ་འདྲ་བྱས་ནས་ང་རང་ཅིག་ཚོད་འདྲ་བོ་ཅིག་ཟིན་ནས་བསྡད་ག་བྱ་ག་བྱས། ཨ་ནི་བར་ཁ་ཅིག་ལ་ལན་གཅིག་ནང་ལོགས་ལ་སྐད་ཞེ་དྲག་མི་འདུག་སྐུ་མཁྱེན་བསྟན་འཛིན་ཡེ་ཤེས་སྐད་རྒྱག་རོགས་བྱེད་ལབ་ནས་རོ་ང་ལ་མའི་ཀྲོ་ཕོན་སྤྲད་སོང་། ང་སྐད་རྒྱག་ཡིན་ད། ད་ངས་ད་ག་ལོ་རྒྱུས་ཤིག་སྐོར་དང་གནད་འགག་དེ་འདྲ་གང་ཤུགས་ཆེན་པོ་ཞུ་གི་ཡོད་མ་རེད། ངས་སྐད་རྒྱག་ཡིན། སྐད་རྒྱག་པའི་གི་བརྒྱུད་རིམ་དེ་ལ་ར། ཨ་ནི་ང་སྐད་ཤུགས་ཆེན་པོ་འདྲ་བོ་བྱས་སྐད་རྒྱབ་བྱས་མི་ཚང་མ་ཚ་ཚ་འུར་འུར་འདྲ་བོ་ཞིག་བཟོ་དགོས་བསམ་ནས་མི་འདུག་ཡ། ལམ་ཁ་སྒང་ལ་ད་དོན་དག་རྡོག་རྡོག་སྐད་རྒྱག་དུས་ཙམ་པ་ལ་ང་རང་ཚོ་ལམ་ཁ་སྒང་ལ་གོམ་བགྲོད་འགྲོ་དུས་ཙམ་པ་ལ་གཡས་གཡོན་ལ་ཕྱི་རྒྱལ་གྱི་མི་སྣ་མང་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཁོང་ཚོ་ལ་གོ་བརྡ་འཕྲོད་ཡ་གི་ཆེད་དུ་ཨ་ནི་ང་ཚོ་དཔེར་ན་འདྲ་བོ་ཡིན་ན། Stop the killing in Tibet, stop the genocide in Tibet, stop the mining in Tibet, stop torturing རོ། Stop torturing in Tibet, no human rights in Tibet ལབ་ཡ་འདྲ་བོ་དང་། Wake up, wake up, UNO, UNO, we want justice ལབ་ཡ་དང་། ཨ་ནི་China out of Tibet now ལབ་ཡ་དང་། China, China, China out, out, out ལབ་ཡ་འདྲ་བོ་དང་། ཨ་ནི་Shame on China, world is watching ལབ་ཡ་དང་། དེ་ཚོ་ཚང་མ་མི་འདུག Shame, shame, China, shame ལབ་ཡ། ད་མདང་དགོང་གི་སྐད་རྒྱབ་པའི་གི་བརྒྱུད་རིམ་དེ་ལ་རོ་དཀའ་ངལ་ག་རེ་འཕྲད་ལབ་ན། རྒྱུན་ལས་ཡིན་ན། གོ་སྒྲིག་གི་ཚོགས་ཆུང་ཚོགས་པ་གི་ ཚོགས་མི་ཡིན་ན་ཡང་དེ་དང་བླངས་ཀྱི་ཨེ་འདྲའི་ལམ་ཁ་ལ་མི་དེ་ཚོ་ལ་ཕར་མོ་ཊ་དང་དེ་འདྲའི་བརྡབ་སྐྱོན་མ་ཡོང་བའི་ཆེད་དུ་དང་བླངས་ཡིན་ན་ཨ་ཅག་ཅིག་སླེབས་ནས་བསྟན་འཛིན་ཡེ་ཤེས་ཁྱོད་རང་ཆའི་ན་མ་ལབ་ཟེར། མི་འདོད། ང་ག་རེ་ལབ་ཀྱི་འདུག་བསམས་སོང་། ང་དྲང་པོ་ལབ་རོགས་ཡ། ཨོ་ཆའི་ན་མ་ལབ་ཟེར། ང་ལ་CCP་ལབ་ཟེར་རོ། མོ་རང་འདི་ཁྱེད་དེ་རེད། སྐུ་མཁྱེན་སྐུ་མཁྱེན་གང་ནས་ལབ་ཀྱི་འདུག་ཟེར། ཨ་ཅག་ཁོ་རང་གིས་ད་ལབ་རྒྱུ་རེད་མི་འདུག་ཡིན། མི་གཅིག་གིས་ལབ་སོང་ཟེར། མི་གཅིག་གིས་ལབ་ཡིན་ན་རྒྱུན་ལས་ཀྱིས་ལབ་ཡིན་ན་ལས་བྱེད་ཀྱིས་ལབ་ཡིན་ན་ད་ག་རེ་ཡིན་ན་གང་བཞག་མ་སྟ། ཆའི་ན་མ་ལབ་ལབ། CCP་ལབ་ལབ། དྲང་པོ་ལབ་དགོས་རེད་བ་ཡ། ང་ད་འདི་ཨ་ཅག་ཁོ་རང་གཅིག་པོ་མ་རེད། ཉི་མ་ཡི་ལབ་འདི་སྐོར་ད་མང་པོ་ཅིག་གིས་ལབ་འདི་སྐོར། ཆའི་ན་མ་ལབ། CCP་ལབ་ལབ་ནི་རོ། ང་དཀོན་མཆོག་གསུམ་སེམས་པ་ནང་ལོགས་ལ་ངུ་ཤོར་མཁན་འདྲ་བོ་ཆགས་ཡ་ཅིག་ཡོད། མིག་ཆུ་ག་ཅིག་ལབ་ན་སྐད་རྒྱབ་བསྡད་ཡོད་རོ་ཡ། China, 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 out, out, out ལབ་ནི། ཨ་ནི་འདི་ང་ཚོ་ཆའི་ན་ཊའུན་འགྲམ་ལ་སླེབས་གྲབས་བྱེད་དུས་ཙམ་པ་ལ་རོ། སི་པ་རའི་ན་ལབ་ཡོད་རོ། ཀུའིན་དང་སི་པ་རའི་ན་ལབ་ཡོད་རོ། འོ་འདི་འགྲམ་ལ་སླེབས་གྲབས་བྱེད་དུས་ཙམ་པ་ལ་ཆའི་ན་མ་ལབ་ལབ་ཡོད་འདུག་བསྟན་འཛིན་ཡེ་ཤེས་ཁྱོད་རང་ཆའི་ན་མ་ལབ། འདི་གང་ནས་ང་ཚོ་ཆའི་ན་དང་ལབ་ཆོག་མ་རེད་དོན་དུ་ཤེས་རོ། ད་གང་ནས་གཅིག་གིས་ལབ་ཡིན་ཟེར། སུ་གིས་ལབ་ཡིན་ན་གང་ཤེས། ཨ་ནི་ཆའི་ན་མ་ལབ་ལབ་ཟེར་རོ། ངའི་མདུན་དེ་ལ་བུ་མོ་འདྲ་བོ་ཨ་ཅག་གཉིས་འདུག་ངས་ལབ་ཡིན། ཆའི་ན་མ་ལབ་ན་ད་ག་རེ་ག་རེ་ལབ་དགོས་རེད་ལབ་ཡིན། CCP་ལབ་ཟེར་རོ། ཨ་ནི་ང་ད་ཧོན་ཐོར་ད་ཐོར། ངེད་ཀྱི་རྒྱབ་ལོགས་དེ་ལ་ར་མི་ཁ་ཤས་ཤིག་ད་ང་ཚོ་མཉམ་དུ་སྐད་རྒྱག་བསྡད་མཁན་ཡོད་ར། ང་ཚོ་ལབ། ཨ་ནི་ང་ཚོ་ངོ་རྒོལ་སུ་ལ་རྒྱག་དགོས་རེད་ལབ། སྐད་འབོད་སུ་ལ་བྱེད་དགོས་རེད་ལབ། མི་འདོད། དངོས་གནས་རེད་བ། དྲི་བ་དངོས་གནས་རེད་བ་ཡ། དེ་ཡིན་དུས་ཙམ་པ་ང་དཔེ་ལམ་སང་ཅིག་སེམས་པ་ནང་ལོགས་ལ་དོགས་པ་རྣམ་རྟོག་ཞེ་པོ་མང་པོ་སླེབས། མི་ཁོ་རང་དོགས་པ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་དོགས་པ་རྣམ་རྟོག་ཨ་ལས་དཀོན་མཆོག་གསུམ་ཚེ་ཚོ་ང་རང་ཚོའི་ནང་ལོགས་ལ་ཡ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་གི་དོགས་པ་རྣམ་རྟོག་རེད་བ། ཨ་ལས་དེ་འདྲའི་དོགས་པ་རྣམ་རྟོག་ཁྱེད་རྣོག་པ་རྣམ་རྟོག་འདྲ་བོ་ཅིག་སླེབས་སོང་ར། ལམ་སང་མའི་ཀྲོ་ཕོན་ཅིག་ཡོད་རེད་བ། ཨ་ནི་སྐད་རྒྱག་མེད་ངས། མའི་ཀྲོ་ཕོན་འདི་བཞག་བཞག་ཡིན་པ། སྐད་རྒྱག་མེད། ཨ་ནི་ཕྱེད་ཀ་ནས་ལོག་སླེབས་དགོས་བསམས། ད་སྐད་འབོད་ཕྱེད་ཀ་ནས་ལོག་སླེབས་དགོས་བསམས། ད་ངས་ཡང་སེམས་པ་ལ་བསམ་བློ་བཏང་སོང་། མི་གཅིག་གིས་ཨ་ནི་མི་གཅིག་དང་ཚོགས་པ་འདྲ་བོ་ག་རེ་ཡིན་ན་ད་ཁོ་རང་ཚོ་ག་རེ་ཐག་གཅོད་བྱས་ཡོད་ན། སྐད་འབོད་ཀྱི་འབོད་སྒྲ་ག་རེ་ཐག་གཅོད་བྱས་ཡོད་ན་མི་འདོད། ཁོ་རང་ཚོ་ཐག་གཅོད་འདྲ་བོ་བྱེད་ཡིན་གྱི་རེད་བསམས་ཟེར་བ། ཡིན་ནའི་ཆའི་ན་མ་ལབ་ལབ་ན་ག་ལབ་དགོས་རེད་བསམས། ང་ཚོ་རོ་ཡ། ངེད་ཀྱིས་ང་རང་གི་ནམ་རྒྱུན་དུ་བསམ་བློ་བཏང་སྟེ་མི་མ་ལབ་ལབ་མཁན་མང་པོ་ཨེ་འདྲ་ཡོང་གི་ཡོད་རེད། ཉི་མ་ཉི་མ་ནས་སྐད་འབོད་དེ་བ་ལ་ཆའི་ན་མ་ལབ། CCP་ལབ། གཅིག་ལབ་གཉིས་ལབ། ཨ་ནི་འོ་དེ་འདྲ་ལབ་མཁན་དཔེ་མང་པོ་སླེབས་ཀྱི་ཡོད་རེད་རོ། ང་སེམས་པ་ནང་ལ་ངེད་ཀྱི་ནམ་རྒྱུན་ནས་ག་ལབ་ཀྱི་ཡོད་ལབ་ད། ཆའི་ན་ལབ་ཡས་ཅིག་འདུག་ཨ། རྒྱ་ནག་རོ་ཡ། ང་ཚོ་བོད་སྐད་ནང་ནས་རྒྱ་ནག་ལབ་ཀྱི་ཡོད་རེད། རྒྱ་ནག་ལ་དབྱིན་ཇི་སྐད་ནས་ག་ལབ་ཀྱི་ཡོད་རེད། རྒྱ་ནག་གིས་ང་ཚོ་ལུང་པ་འཕྲོག་རོ། བཙན་འཕྲོག་བྱེད་རོ། རྒྱ་མི་དམར་པོ་གིས་ང་ཚོ་རོ་ཡ། རྒྱ་མི་གིས་ང་ཚོ་བཙན་འཕྲོག་བྱེད་རོ། འདི་ཡིན་དུས་ཙམ་པ་ལ་རོ། འདི་ལ་དབྱིན་ཇི་སྐད་ནས་ཆའི་ན་ཆའི་ན་ལབ་ཀྱི་རོ། ང་ཚོའི་རྒྱ་ནག་ལབ་ཡ་ད་ཅིག་ལབ་ཀྱི་རོ། རྒྱ་ནག་ལབ་ཡ་ད་རྒྱ་དམར་ལབ་ཡ་ག་རེ་ལབ་ཀྱི་ཡོད་ན། འོ་འདི་ཆའི་ན་དབྱིན་ཇི་སྐད་ལ་བསྒྱུར་ན་ཆའི་ན་རེད་རོ་ཡ། ད་ཆའི་ན་མ་ལབ་ན། ཨ་ནི་ང་ཚོ་སྐད་འབོད་སུ་ལ་རྒྱག་དགོས་རེད་བསམ་ཡ་འདྲ་བོ་ཅིག CCP་ལབ་ས། CCP་མགོ་ཚོས་མཁན་ག་ཚོད་ཡོད་རེད་འཛམ་བུ་གླིང་ནང་ལོགས་ལ། ཆའི་ན་ལབ་ན་མི་100་ཡོད་ན་99་གི་མགོ་ཚོས་ཀྱི་ཡོད་རེད། CCP་ལབ་ན་མི་100་ཡོད་ན་50་གི་མ་གཏོགས་ནི་མང་ན་མང་ན་50་རེད། མི་50་ལ་གོ་བརྡ་སྤྲོད། ཨ་ནི་ང་ཚོ་འཛམ་བུ་གླིང་ལ་ང་རང་ཚོས་ཀྱི་ཅིག་རང་བཙན་ལེན་ག་འགྲོ་ཡ་དང་། ང་ཚོས་ཀྱི་དེ་ཅིག་དབུ་མའི་ལམ་གྱི་བདེན་མཐའ་གསལ་ཡ་དང་། ང་ཚོས་ཀྱི་དེ་ཅིག་ང་ཚོ་དེ་ལ་ག་རེ་རེད། བོད་ནང་གི་ལ་ཡོད་པའི་གི་བོད་མི་ཚོ་གི་ཨ་ནི་ང་ཚོ་མེ་སེན་ཇར་ལབ་ཡོད་རེད་བ། ཡི་གེ་སྐྱེལ་མཁན་འདྲ་བོ། ཁོང་ཚོའི་གི་མགྲིན་ཚབ་པ་ལབ་ཡོད་རེད་བ། ཁོང་ཚོའི་གི་ཚབ་བྱས་ནས་ཁོང་ཚོ་ལ་སྡུག་བསྔལ་འདུག་དཀའ་ངལ་འདུག་ལབ་འཛམ་བུ་གླིང་ལ་ཞུ་གཏུག་བྱེད་མཁན་གྱི་གང་ཟག་དེ་ཆགས་བསྡད་ཡོད་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ང་ཚོ་འཛམ་བུ་གླིང་ལ་བོད་ནང་ལོགས་ལ་ག་རེ་དཀའ་ངལ་ཡོད་བ་དང་། དཀའ་ངལ་བཟོ་མཁན་དེ་རྒྱ་ནག་མི་འདུག་བས། ཆའི་ན་ཡིན་པ་དང་། མི་འདུག་བས། འདི་ཚོ་ང་ཚོ་འཛམ་བུ་གླིང་ལ་ངོ་སྤྲོད་བྱེད་ག་འགྲོ་གི་ཡོད་རེད་བ། གོམ་བགྲོད་འགྲོ་དུས་ཙམ་པ་ལ་ད་དམིགས་བསལ་གྱི་གསུམ་བཅུ་དུས་དྲན་འདི་ང་ཚོ་ད་ལྟ་མི་མང་པོ་ཞེ་པོ་ཅིག་གིས་སྲོག་བློས་བཏང་བ་ལ་བརྟེན་ནས་དུས་དྲན་དུས་དེ་དྲན་པ་མ་བརྗེད་ཆེད་དུ་དང་རོ་ཡ། ལོ་ངོ་67་རིང་ལ་ང་ཚོ་འདི་གདུང་སེམས་མཉམ་སྐྱེད་བྱེད་པ་དང་འདི་ཚོ་དྲན་རྟེན་གྱི་ཆེད་དུ་ང་ཚོ་འགྲོ་གི་ཡོད་རེད་བ། རོ་ཡ། ང་ཚོ་ལ་འོན་ཏེ་མི་མང་པོ་སྟོབས་ན་འདི་གི་ཨ་ནི་ཁོ་ཚོ་གི་སྲོག་འདི་ བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕུལ་བ་འདི་རོ་ཡ། ཁོང་ཚོ་གི་སྲོག་ལེན་མཁན་དེ་སུ་རེད། ཅའི་ན་རོ་བ། རོ་ཡ། རྒྱ་མི་རོ་བ། འདི་ཡིན་དུས་ཙམ་པ་ལ་ཅའི་ན་མ་ལབ་ལབ་ན་ང་ཚོ་སྐད་འབོད་སུ་ལ་རྒྱག་དགོས་རེད། ང་ད་ཤོག་བྱེད་ཇོ་བོ་རིན་པོ་ང་བསྡད་མེད་སྐད་འབོད་ལ་བྱས་ནས་སྐད་འབོད་ཕ་གི་ལ་གོ་སྒྲིག་བྱས་ཅིག་བྱས་མི་མང་པོ་ཅིག་ད་སྙིང་རྗེ་ཁོ་རང་ཚོ་དཀའ་ལས་ད་རྒྱག་ཡོད་ཀྱི་རེད་ད། དཀའ་ལས་ད་རྒྱག་ཡ་ཡོད་རེད། ང་ལས་ཀ་བྱེད་མྱོང་རེད་བ། དཀའ་ལས་ཡོད་རེད་དེ་ཚོ། ཡིན་ནས་ཅའི་ན་མ་ལབ་ལབ་ན་འདི་རང་དབང་ངེད་ཀྱི་སྨྲ་བརྗོད་རང་དབང་མེད་སྐྱོར་ཆགས་སོང་ང་ལ། མི་འདུག་བས། ང་ལ་སྡུག་བསྔལ་ཡོད་རེད་བ། སེམས་པ་ནང་ལ་ངེད་ཀྱི་ང་ཚོ་བོད་པའི་གི་ག་རེ་མགོ་ཚོས་ཀྱི་མི་འདུག་ལབ་ན་རེད་བ། བོད་པ་ལ་རྒྱ་མི་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཡོད་རེད་ས། འདི་བྱེད་དུས་ཁོང་ཚོ་ལ་ཕོག་འགྲོ་གི་རེད་ས། ཨ་ཅག་ད་ག་རང་གི་ལབ་སོང་ཨ། ཁོང་ཚོ་ལ་ཕོག་འགྲོ་གི་རེད། ང་ཚོ་CCP་ཅའི་ན་མ་ལབ་ན་ག་རེ་ལབ་དགོས་ལབ་ར། CCP་ལབ་ས། ང་ཚོ་ལ་རྒྱ་མི་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ཁོང་ཚོ་ཕོག་འགྲོ་གི་རེད་ས་རེད་བ། ང་ཚོ་ལ་རྒྱབ་སྐྱོར་བྱེད་ཡས་དེ་ང་ཚོ་ལ་རེད་བ། ང་ཚོ་ལ་བདེན་པ་ཡོད་ཙང་རྒྱབ་སྐྱོར་བྱེད་དགོས་རེད་བ། རེད་བ་ཡ། རྒྱབ་སྐྱོར་བྱེད་ཡས་དེ་ང་ཚོ་བོད་པ་གཅིག་ལ་ཁྱོད་རང་ཚོ་ག་རེ་ལབ་ན་མ་ལབ་ན་ད་ཁྱོད་རང་ཚོ་ལུང་པ་དེ་རྒྱ་མི་གིས་ད་འཕྲོག་རེད་ལབ་དགོས་རེད། ཁྱོད་རང་མི་འདོད་དེ་བྱེད་སྙིང་རྗེ་ལྟ་ནས་ང་ཚོ་ལ་སྙིང་རྗེ་ལྟ་ནས་ཨ་ནི་རྒྱབ་སྐྱོར་དགོས་ཡ་ཡོད་མ་རེད་བ། འདི་རྒྱབ་སྐྱོར་འདི་ཚད་མཐོན་པོ་རེད་ཡོད་མ་རེད། རྒྱབ་སྐྱོར་འདི་ཡང་དག་པ་རེད་ཡོད་མ་རེད། རྒྱ་མི་ཡིན་ན་སུ་ཡིན་ན་བོད་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད། ང་རང་ཚོ་གི་དཀའ་ངལ་འདི་དངོས་ཡོད་གནས་སྟངས་ཡིན་པ་དང་ང་ཚོའི་ལ་ང་ཚོ་སོ་སོ་གི་རང་དབང་ཚང་མ་བརླག་ནས་ཨ་ནི་མི་ཡི་ལུས་ལ་བསྡད་མི་ཡི་ལུང་པ་ལ་བསྡད་ནས་སྐད་འབོད་ཨེ་འདྲ་རྒྱག་དགོས་རེད། འདི་སྐད་འབོད་རྒྱག་ཡ་དེ་ཁོང་ཚོ་ལ་བདེན་པ་ཡོད་རེད་ལབ་ནས་རྒྱབ་སྐྱོར་བྱེད་པ་ར་ཅིག་ཡིན་ན། ང་ཚོ་ཅའི་ན་ལབ་པ་ར་ཅིག་ཡིན་ན་རྒྱ་མི་མི་གིས་གནོད་དགོས་ཡ་དེ་འདྲ་གང་ཡོད་མ་རེད། ཁོའི་རྒྱུ་མཚན་ཧ་གོ་དགོས་རེད་བ། སོ་སོའི་གཞུང་འདི་གི་ཁོ་རང་རྒྱ་མི་ཡིན་པ་ར་ཅིག་ཡིན་ན་ཁོ་རང་གི་གཞུང་འདི་གི་ཁོང་ཚོ་ལ་ཡག་པོ་བྱེད་མེད་པ་དེ་རེད་བ། སྐད་རྒྱབ་ས་ང་ཚོ་ཁོང་ཚོ་གནོད་འགྲོ་གི་རེད་ལབ་ནས་ཁོང་ཚོ་ང་ཚོ་ཁ་བཀག་ཡ་གི་སྐད་ཆ་མ་རེད་བ། ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཁྱོད་ཚོ་རྒྱ་མི་ལབ་མ་ཡོང་བ་ལབ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ན་འགྲིག་གི་མ་རེད་བ། རེད་བ། ཨ་ཅག་དེ་ཕལ་ཆེར་རྒྱུན་ལས་འདྲ་བོ་ཅིག་ཡིན་ས་རེད། བུད་མེད་ཡིན་ན་གཅིག་གི་རྒྱུན་ལས་ཡིན་ན་ཡང་མེད་ན་ཕ་གི་ལ་གཅིག་གི་སྤྱི་བཏང་གི་ང་ཚོ་ཁོ་རང་ཚོ་ལམ་ཁ་སྟོན་མཁན་དེ་ཝེ་སི་གྱོན་གྱི་རེད་བ། དམིགས་བསལ་གྱི་འོ་དེ་འདྲ་གྱོན་ནས། ཨ་ནི་ཁོ་ཚོས་མོ་རང་གིས་ད་ལབ་ཀྱི་ཡོད་ལབ་མ་སོང་། ད་གང་ནས་ལབ་ཀྱི་འདུག་ལབ། ཨ་ནི་དེ་འདྲ་མ་ལབ་ལབ་ཀྱི་འདུག་ལབ། མི་འདོད་ཅའི་ན་མ་ལབ་ལབ་ཀྱི་འདུག་ལབ། ཨ་ནི་སྤྱི་བཏང་ད་དེ་སྐད་ཆ་དྲིས་ཀྱི་འདུག་སུས་ལབ་སུ་ལབ་ནི་མི་འདོད། ད་འདི་རྒྱུན་ལས་ཡིན་པ་ར་ཅིག་ཡིན་ན་ཨ་ནི་ང་རང་གི་ད་ཁོ་རང་ཚོ་གོ་སྒྲིག་བྱེད་དགོས་ཡ་ཡོད་མ་རེད། ང་ཚོ་བོད་པ་ཚང་མ་ཁོ་རང་ཚོ་གོ་སྒྲིག་བྱེད་མཁན་མེད་ན་ཡང་བོད་པ་ཚང་མ་སླེབས་ཡོང་གི་རེད་བསམ་གྱི་འདུག་གསུམ་བཅུ་དུས་དྲན་ཉིན་མོ་དེ་ལ་ད་རོ་ཡ། ད་གོ་སྒྲིག་བྱས་ནས་ཨེ་འདྲ་བྱས་ནས་བཀག་སྡོམ་ཞེ་པོ་ཅིག་བྱེད་པ་ར་ཅིག་ཡིན་ན། ང་ནི་ཞེ་པོ་ཕོག་སོང་དྲང་པོ་ལབ་བ། རྒྱ་མི་མ་ལབ་ལབ་རོ། ད་ང་རྒྱ་མི་མ་ལབ་ལབ། ང་ཆུང་ཆུང་སྒང་ནས་བཙན་བྱོལ་ནང་ལ་བསྡད་ནས་འཚར་སྐྱོ་ཅིག་ཡིན་རོ། རྒྱ་མི་ལབ་དུས་ཙམ་པ་ལ་ངེད་ཀྱི་དགྲ་དང་པོ་ཡིན་པ་དང་ངེད་རྒྱལ་ཁབ་ལ་དགྲ་དང་པོ་ཡིན་པ་དེ་ང་ཆུང་ཆུང་སྒང་ནས་དེ་འདྲའི་བྱས་ནས་ད། རྡ་རམ་ས་ལ་ལབ་ན་འདྲ་ག་རེ་ལབ་ན་འདྲ་ཆུང་ཆུང་སྒང་ནས་ང་ཚོ་ད་རོ། སློབ་གྲྭ་ལ་རྩེད་མོ་རྩེ་དུས་ཡིན་ན་འདྲ་ག་དུས་ཡིན་ན་ཁྱོད་རྒྱ་མི་རེད་ད་ང་བོད་པ་རེད་ད་ལབ་ནས་ང་ཚོ་རྩེད་མོ་ནང་ནས་ཆུང་ཆུང་སྒང་ནས་དེ་འདྲ་རྩེ་ནས་འཚར་ལོངས་བྱེད་སྐྱོ་ཅིག་ཡིན་རོ། རྒྱ་མི་ལབ་དུས་ཙམ་པ་ལ་ང་ལ་སྙིང་རྗེ་ཞེ་དྲག་སླེབས་ཀྱི་མི་འདུག་དྲང་པོ་ལབ་རོ་ཡ། ག་ཡིན་ཟེར་ན། ཡ་ཚར་ཚར་ཚར་ནས་དགོན་པ་ཅིག་གི་ནང་ལོགས་ལ་བསྡད་ཡོང་དུས་ཙམ་པ་ལ་བསྟན་པའི་གི་དགྲ་ཡིན་ན། ཨ་ནི། ད་ང་སྙིང་རྗེ་སླེབས་ཐུབ་ཀྱི་མི་འདུག་ང་ཚོ་བོད་པ་གཅིག་པོ་ཟ་བ་སྐད་ཆ་མ་རེད་ད། བོད་པ་རྒྱལ་ཁབ་འཕྲོག་པ་གཅིག་པོ་སྐད་ཆ་མ་རེད་ད། ཁོ་བསྟན་པའི་གི་དགྲ་ཆགས་བསྡད་ཡོད་རེད་བ། ང་ཚོ་བསྟན་པའི་གི་དགྲ་ཆགས་ཡོད་དུས་ཙམ་པ་ལ་འདི་ཡིན་དུས་ཙམ་པ་ང་དེ་འདྲའི་གི་དེ་ཚོར་བ་སླེབས་ཀྱི་མི་འདུག་སྙིང་རྗེ་ད་ཅིག་ཡོད་རེད་བ། ང་རང་དགྲ་ཡིན་བསམ་བསམ་འདྲ་བོ་ཅིག་ད་ངའི་རྒྱལ་ཁབ་ཟ་མཁན་དེ་རྒྱ་མི་ཡིན་བསམ་བསམ་འདྲ་བོ་ཅིག་གི་ང་ལ་ཚོར་བ་ནག་པོ་ཞེ་པོ་ཅིག་ག་ལ་བར་འདུག་རོ། ད་འདི་རྒྱ་མི་མི་ལ་ཅའི་ན་ལབ་ཆོག་མ་རེད། CCP་ལབ་འདྲ་བོ་མི་འདུག་ཁྱེད་ཚ་བོ་ཅིག་མང་པོ་ལབ་བསྡད་དུས་ཙམ་པ་ལ། ཨ་ནི་ང་ཚོ་གནད་འགག་དེ་ག་བ་ལ་ཐུག་འགྲོ་གི་ཡོད་མེད་ཧ་གོ་མི་འདུག་ག་རེ་བྱས་ནས་ཅའི་ན་ལབ་ཆོག་མ་རེད། ག་རེ་བྱས་ནས་ཅའི་ན་མ་ལབ་ལབ་དགོས་རེད། ག་བྱས་ནས་CCP་ལབ་དགོས་རེད། རོ་ཡ། གནད་འགག་ང་ཚོ་བོད་པའི་གི་གནད་དོན་ཧ་གོ་གི་ཡོད་ན་ང་ཚོས་གི་ཅའི་ན་ལབ་པ་ར་ཅིག་ཡིན་ན་འདྲ། CCP་ལབ་པ་ར་ཅིག་ཡིན་ན་འདྲ། ཐུག་ས་འདི་ང་ཚོ་རྒྱ་མི་གི་འགོ་ཁྲིད་དེ་ཚོ་ལ་ཐུག་འགྲོ་གི། དམར་ཤོག་གཞུང་འདི་ལ་ཐུག་འགྲོ་གི་ཡོད་པ་དེ་རྒྱ་མི་ཁོ་རང་ཚོ་ཡིན་ན་ཡང་ཧ་གོ་གི་ཡོད་རེད་བསམ་གི་འདུག་རོ། ཧ་མ་གོ་ན་ཁོ་རང་ཚོ་ནོར་འཁྲུལ་རེད་མ་གཏོགས་ང་ཚོ་ནོར་འཁྲུལ་མ་རེད་བ། ཁོ་ཚོས་གི་བོད་པའི་གི་གནད་དོན་ཧ་གོ་གི་མེད་པའི་རྟགས་རེད་བ། འདི་ཡིན་དུས་ཙམ་པ་ལ་དཔེ་བློ་ཕམ་ཅིག་དང་ཇོ་བོ་རིན་པོ་ལ་ཡིན། སྐད་འབོད་ལ་རྒྱ་ནག་གཞུང་ཚབ་ཁང་བར་དུ་འགྲོ་ཡིན་རོ། རྒྱ་ནག་གཞུང་ཚབ་ཁང་ནས་རོ། ཁོང་ཚོས་ཀྱི་ཨ་ནི་བཀའ་སློབ་ཡང་དེ་ཕ་གི་ལ་ཅིག་གསུང་བཤད་གནང་ཡ་ཅིག་འདུག་གསུང་བཤད་གནང་ཡ་དང་དེ་འདྲ་འདུག་ འདི་འགོ་བཙུགས་པ་དང་དོན་འགྲོ་མ་ལོ་ལེ་དྲང་པོ་ལབ་རོ་ཡ། ནམ་རྒྱུན་ཡིན་ན་སྐད་འབོད་མ་ཚར་བར་དུ་དེ་ད་ལྟ་བར་དུ་གསུམ་བཅུ་དུས་དྲན་སྐད་འབོད་མ་ཚར་བར་དུ་རོ། ཉི་མ་གཅིག་སྔོན་ལ་ལོག་འགྲོ་མ་མྱོང་། སྐད་འབོད་ཚང་མ་ཚར་ཅ་ལག་བསྡུ་རོགས་བྱེད་དགོས་ན་འདྲ། ཨ་ནི་མཐའ་མ་དེ་ལ་སོ་སོ་བི་ནེ་ཚོ་ཡོང་དུས་ཙམ་པ་ལ་མི་འདོད་ཚང་མ་ཚར་ནས་སྒོ་བརྒྱབ་ནས་འགྲོ་གི་ཡོད་རོ་ཡ། འོ་དེ་འདྲ་ཡོང་ངེས་ཀྱི་གང་ཟག་ཅིག་ཡིན། ཨ་ནི་མདང་དགོང་དེ་དངོས་གནས་ཁོ་རང་འོ་དེ་འདྲ་ཆགས་ད་དེ་ང་རང་སྒེར་གྱི་ཅིག་ལེན་སྟངས་ཡིན་སྲིད་ཀྱི་རེད་ད་ཡ། ཡང་བོད་པ་མང་པོ་ཅིག་ད་རེས་ཁ་སང་དཔེ་འདི་འདུག་ག་ལ་འོ་རེད། Political correctness ལབ་ཡོད་རེད་བ། ང་ཚོ་གི་ད་ཆབ་སྲིད་ཀྱི་སྟེང་ལ་ཏག་ཏག་བསྡད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ང་ཚོ་སྐད་ཆ་བཤད་ན་ག་རེ་བཤད་ན་ཏག་ཏག་བསྡད་དགོས་རེད་ལབ་ཡ་ཅིག་ཡོད། དེ་འདྲ་ལ་ political correctness ལབ་ཡོད་རེད་བ། ཨིན་ཇི་སྐད་ལ། འོ་འདི་འདྲ་ཞེ་པོ་ཅིག་ད་རེས་ཁ་སང་དང་དོད་ཞེ་པོ་ཆགས་འདུག་བ། དེ་ཡིན་དུས་ཙམ་པ་ལ་ང་རང་སྒེར་གྱི་རེད་ད། ངས་རེད་ལབ་ཡོད་མ་རེད་ད། ང་རང་སྒེར་ལ་ཚོར་བ་དཀོན་མཆོག་གསུམ་ཚེ་ཚོ་ང་ཚོའི་གི་ཚོགས་པ་འདི་ཚོ། ཚོགས་པ་སུ་གིས་གོ་སྒྲིག་བྱེད་ཀྱི་ཡོད་ན་འདི་ཚོ་ནང་ལོགས་ལ་ཡང་ཞེ་དྲག་ཡིད་མ་ཆེས་ཡ་འདྲ་བོ་ཅིག་དང་། འདི་ནང་ལོགས་ལ་ཡང་རྒྱ་མི་འཛུལ་བསྡད་མེད་ན་བསམ་བསམ་གྱི་དོགས་པ་ཟ་བསྡད་ཡ་འདྲ་བོ་ཅིག་དང་། ཨ་ནི་ཅིག་མང་པོ་ཞེ་པོ་ཅིག་གིས་ཆའི་ན་མ་ལབ་ལབ་ཡ་དེ་གི་རེད་ད། ཚིག་དེ་གི་འདི་ཡི་གསུམ་བཅུ་དུས་དྲན་དེ་འདྲའི་ཅིག་གི་དུས་ཚོད། དུས་ཚོད་དཔེ་བོད་པ་ལ་ཨི་མོ་ཤན་ཞེ་པོ་རེད་བ། ཁྱོད་རང་ཚོ་ལ་ག་ཚོད་ཡིན་མེད་ཧ་གོ་མེད་རེད་བ། ང་རང་འདྲ་བོ་ཅིག་ཡིན་ན་ང་རང་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་ག་རེ་ཆགས་ཡོད་མེད་ང་རང་གི་ད་ད་ལྟ་བར་དུ་མགོ་ཚོས་ཡ་ལ་རོ་ཡ། གསུམ་བཅུ་དུས་དྲན་གྱི་འདིའི་ཉིན་མོ་དེ་དུས་ཚོད་སྐྱོ་བོ་ཅིག་ཡིན་པ་དང་། དུས་ཚོད་འདི་ཅིག་ང་ཚོ་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་དུས་ཚོད་མིན་པ་དང་། དུས་ཚོད་འདི་དྲན་དགོས་ཡ་གི་དུས་ཚོད་ཅིག་ཡིན་པ་འདི་ང་རང་དཔེ་གསལ་པོ་ཧ་གོ་གི་ཡོད་རོ་ཡ། ཨ་ནི་དུས་ཚོད་འདི་ལ་ག་རེ་ག་རེ་ཆགས་ཡོད་མེད། དཀའ་ངལ་ག་བ་ག་བ་ཐུག་ཡོད་མེད། ག་འདྲས་ག་འདྲས་གྲོངས་ཡོད་མེད་རོ་ཡ། དེ་འདྲས་ཀྱི་ད་ང་ཚོ་ད་ལྟ་བར་དུ་སློབ་གསོ་སྤྲད་རེད། སློབ་གསོ་སྤྲད་པ་ནང་བཞིན་སོ་སོ་ལ་ཉམས་མྱོང་ཅིག་དང་སོ་སོ་ལ་ད་ཅིག་ག་ལ་གང་འཚམ་ཅིག་གི་གོ་རྟོགས་ཅིག་རག་ཡོང་དུས་ཙམ་པ་ལ། ཨ་ནི་དེ་འདྲས་ཀྱི་དུས་ཚོད་ཛ་དྲག་པོ་ཨི་མོ་ཤན་སེན་སི་ཊིབ་ཅིག་ག་ལ་ཨ་ནི་ངའི་དགྲ་གི་མིང་འདི་བོས་ཆོག་མ་རེད་ལབ་ན། རོ། ངའི་དགྲ་བོ་རྒྱ་ནག་གི་ཨ་ནི་ཆའི་ན་ལབ་ནས་ལབ་ཆོག་མ་རེད་ལབ་ན་རོ། ང་ལ་དཔེ་ཨི་མོ་ཤན་ཆགས་རོ་ཡ། ང་ལ་དཔེ་སེན་སི་ཊིབ་ལབ་འོ་རོ། ང་དེ་འདྲའི་ནམ་རྒྱུན་ཙག་ག་ཙིག་གི་དེ་འདྲའི་ལ་ད་ངས་ཁོག་པ་ཆེན་པོ་བྱས་ནས་ཡ་མེད་བཏང་བཞག་མཁན་དེ་ཡིན་རོ་ཡ། དམིགས་བསལ་གྱི་ཚོགས་པ་དང་དེ་འདྲའི་གི་གོ་སྒྲིག་བྱས་བཞག་རྒྱུ་དེ་ཚོ་ལ་ང་ཞེ་དྲག་ཞེ་དྲག་ཨ་ནི་ཤུགས་ཆེན་པོ་ལབ་གི་མེད། གང་ཡིན་ཟེར་ན། ད་སྟབས་མང་པོ་ཅིག་ལ་བསྟུན་དགོས་རོ། གཞན་དབང་སྟབས་བསྟུན་ཡིན་དུས་ཙམ་པ་ལ་ང་ཚོ་སྟབས་མང་པོ་ཅིག་ལ་བསྟུན་དགོས་དུས་ཙམ་པ་ལ་དཀའ་ངལ་ཡོད་སྲིད་ཀྱི་རེད་བསམ་བསམ་འདྲ་བོ། ཡིན་ནའི་ང་རང་སྒེར་གྱི་ཚོར་བ་འདི་ད་རིང་འདི་ལ་བཞག་ཡིན་རོ་ཡ། ཨ་ནི་ཁྱོད་རང་ཚོ་ལ་དེ་འདྲའི་ལབ་མཁན་བྱུང་སོང་བས། CCP ལབ་པ་ར་ཅིག་ཡིན་ན་ཨ་ནི་ཁྱོད་རང་ཚོ་འགྲིག་གི་འདུག་བས། རོ། ཆའི་ན་མ་ལབ་ན་ད་རིང་ནས་ཆའི་ན་མ་ལབ་པ་བྱས། ཨ་ནི་ག་ལེ་ག་ལེ་རྒྱ་མི་ལ། རྒྱ་མི་དེ་ཚོ་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་ང་རང་བསམ་ཚུལ་རེད་ད། ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་རྒྱ་མི་དེ་ཚོ་ཚང་མ་པ་ཝར་མེད་སྐྱོ། ཨིན་ཕུ་ལུ་ཨེན་སི་མེད་སྐྱོ་ལབ་ཡོད་རེད་བ། ང་ཚོ་མ་བཟོས་ན་ཅིག་ཆབ་སྲིད་ཀྱི་སྟེང་ལ་ཅིག་བསྒྱུར་བཅོས་བཏང་མ་ཐུབ་མཁན། ཤུགས་མེད་མཁན། དཔལ་འབྱོར་གྱི་སྟེང་ལ་ཤུགས་ཞེ་དྲག་མེད་མཁན་མི་འདོད། མང་པོ་ཅིག་ང་ཚོ་ལ་རྒྱབ་སྐྱོར་བྱེད་དེ་ངས་རྒྱ་མི་མང་པོ་ཅིག་ད་དོན་དག་རྡོག་རྡོག་རོ་ཡ། རྒྱ་མི་མང་པོ་ཅིག་དེ་འདྲའི་གི་ཞི་ཅིན་ཕིང་གི་ཨམ་ཅོག་ནང་ལ་འགྲོ་ནས་སྐད་ཆ་བཤད་ཐུབ་མཁན་གྱི་མི་དེ་འདྲ་ཡོད་རེད་བསམ་གི་མི་འདུག་དེ་འདྲ་ཡོད་པ་ར་ཅིག་ཡིན་ན་རོ། ང་ཚོ་བདེན་མཐའ་གསལ་འགྲོ་གི་རེད། རྒྱ་མི་མ་ལབ་ན་ཡང་འགྲིག་གི་ཡོད། ང་ཚོ་ལ་དེ་འདྲ་ཡོད་མ་རེད། ང་རང་ཚོ་གི་དཀའ་ངལ་དེ་ང་རང་ཚོ་རང་གི་རོ། སེལ་དགོས་ཡ་གི་དཀའ་ངལ་ཅིག་ཡིན་དུས་ཙམ་པ་ལ་ར། གཅིག་མ་ལབ་ཁོང་ཚོ་གནོད་འགྲོ་གི་རེད། གཅིག་མ་ལབ་ཁོང་ཚོ་གནོད་འགྲོ་གི་རེད་ལབ་དེ་རྒྱལ་ཁབ་ང་ཚོ་རྒྱལ་ཁབ་ཤོར་དུས་ཙམ་པ་ལ། སྙིང་རྗེ་བོད་པ་མ་བསད། ཁོང་ཚོ་བསད་ན་དཔེ་ཁོང་ཚོ་མི་ཡག་པོ་རེད། ཁོང་ཚོ་མ་བསད། ཁོང་ཚོ་ལུང་པ་མ་འཕྲོག་ལབ་ནས་རོ། རྒྱ་མི་དེ་འདྲ་ག་ཚོད་ལངས་ཡོད་རེད། ཡོད་མ་རེད་ད། ཧ་གོ་ཡོད། དོན་དག་རྡོག་རྡོག་མགོ་ཚོས་འོ་རུ་ང་ཚོ། མི་འདོད། ཨ་ནི། ང་རང་སེམས་པ་ལ་འོ་དེ་འདྲའི་ཚོར་བ་ཤུགས་ཆེན་པོ་སླེབས་སོང་ར་ཡ། ཨ་ནི། འདི་ག་ལ་དོགས་པ་རྣམ་རྟོག་མང་པོ་ཞེ་པོ་ཅིག་ཟ་སོང་། ཡིད་བཞིན་ནོར་བུ་ཚོགས་པ་དེ་ཚོ་ལ། ད་ཚོགས་པ་དེ་ཚོ་ལ་ཞག་པོ་བྱས་ནས་ཞིབ་འཇུག་བྱེད་དགོས་འདུག་དེ་ཚོ་ཚོགས་པ་དེ་ཚོ་ག་འདྲས་ཡིན་ན་བསམ་བསམ་འདྲ་བོ་ཅིག་མི་འདོད། ཚོགས་པའི་ཉི་མ་ཡིན་ན་མི་གཅིག་གཉིས་མི་སྒེར་གྱི་ཨ་ནི་རྒྱ་མི་ཕོགས་འདྲ་བོ་ཟ། རྒྱ་མི་གི་གཅིག་བྱས་ནས་ཨ་ནི་མི་སྒེར་ཁ་ཤས་ཅིག་རེད་ལབ་ནས་མི་འདོད། ད་ད་རེས་ཁ་སང་ཚོགས་པ་ལ་ཡི་དོགས་པ་འདུག་བ། ཇོ་བོ་རིན་པོ་དོགས་པ་ཆེན་པོ་འདུག་རྒྱ་མི་མ་ལབ་ལབ་ཡ་འདྲ་བོ་འདི་ཆོ་མེད་སྐྱོ་དེ་འདྲ་ལབ་དེ་གང་ཤེས། ཆའི་ན་མ་ལབ་ཆའི་ན་མ་ལབ་ཟེར། རྣམ་རྟོག་རེ་ཞིག་ཇོ་བོ་རིན་པོ་ཆེ་ཟེར་དུས་ཚོད་དེ་འདྲའི་སྡུག་ཅག་དེ་འདྲ་མཐོང་དགོས་ཡོད་ཟེར། ཡ་ཡ། ཚང་མ་ལོ། ད་ཡ་ལཱས་དེ་ཨི་མོ་ཤན་འདྲ་བོ་ཆགས་སོང་། འདི་ང་རང་ལ་ཚོར་བ་སླེབས་སོང་ར། ཨ་ནི་ངེད་ཀྱི་འདི་ཡིན། ད་ག་ལབ་དགོས་རེད། བསམ་ཚུལ་དུ་མ་བཟོས་ན་ཡིན་རོ། ཡིན་ནའི་ངེད་ཀྱིས་ཁོང་ཚོ་ཅིག་ཡང་ཁོ་རང་ཚོ་ལ་རྒྱུ་མཚན་ཡོད་ཀྱི་རེད་རོ་ཡ། དེ་ཡིན་དུས་ཙམ་པ་ལ། I don't know, man. ངེད་ཀྱིས་ད་ང་རང་བསམ་ཚུལ་དེ་འདི་ག་ལ་བཞག་ཡིན། ཡ་ཡ། ཚང་མ་ལོ་ཚེ་རིང་དགའ་ཤོས་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད།